རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ནང་། ལྷ་ལྡན་གཙུག་ལག་ཁང་གི་མདུན་བོད་མི་གཉིས་ཀྱི་སྐུ་ལུས་མེར་སྲེག་བཏང་རྗེས། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་བརྒྱ་ཕྲག་མང་པོ་འཛིན་བཟུང་བྱས་འདུག་ལྷག་དཀར་ཉིན་མདོ་སྨད་འཛམ་ཐང་ཁུལ་སྐུ་ལུས་མེར་སྲེག་བཏང་གནང་མཁན་བུད་མེད་རིག་རྒྱུ་ལགས་ཀྱི་སྐུ་ཕུང་ཁ་སང་མཚན་མོ་ཞུགས་འབུལ་གནང་བཞག་བོད་ནང་སླར་ཡང་སྐྱེས་མ་ཞིག་གིས་རང་ལུས་མེར་སྲེག་བཏང་གནང་བར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་མྱ་ངན་ཞུས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རེས་གཟའ་ཉི་མའི་ཉིན། ལྷ་ལྡན་གཙུག་ལག་ཁང་གི་མདུན་དུ་བོད་མི་གཞོན་སྐྱེས་གཉིས་ཀྱིས་རང་ལུས་མེར་སྲེག་བཏང་གནང་བའི་གནས་ཚུལ་ཐོན་པ་ནས་བཟུང་། རྒྱལ་ས་ལྷ་སའི་ནང་ད་བར་ས་གནས་བོད་མི་དང་གནས་མཇལ་བ་སོགས་ཁྱོན་བོད་མི་གྲངས་600་ལྷག་རྒྱ་མིའི་དོ་དམ་བཀག་ཉར་འོག་ཚུད་ཡོད་པ་མ་ཟད། བོད་རང་སྐྱོང་ལྗོངས་ཀྱི་ཕྱི་ནས་ཡིན་པའི་བོད་མི་རྣམས་ལྷ་ས་ནས་ཕྱིར་འབུད་བྱེད་བཞིན་འདུག་ཕྱི་རྒྱལ་གསར་འགོད་པ་ཚོར་དམིགས་བསལ་གྱི་བཀའ་འཁྲོལ་མེད་པར་བོད་རང་སྐྱོང་ལྗོངས་ཁུལ་དུ་བསྐྱོད་ཆོག་གི་མེད་པའི་གནས་ཚུལ་ཧྥ་རན་སི་གསར་ལས་ཁང་གིས་བཏོན་འདུག་ལ། དེ་བཞིན་བོད་ལྗོངས་ཉིན་རེའི་གསར་ཤོག་ཐོག་རེས་གཟའ་ཕུར་བུའི་ཉིན་གནས་ཚུལ་བཀོད་སྤེལ་བྱས་དོན་དུ། རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཅིག་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ཁྲིམས་འགལ་གྱི་བྱ་སྤྱོད་རིགས་ལ་དམ་དྲག་ཚ་ནན་བྱ་རྒྱུ་ཡིན་པ་མ་ཟད། དྲ་རྒྱ་དང་ལག་འཁྱེར་ཁ་པར་གྱི་བརྒྱུད་སྤྱི་ཚོགས་ཀྱི་ནང་དཀྲོག་གཏམ་གྱི་གནས་ཚུལ་རིགས་ཁྱབ་སྤེལ་འགོག་ཐབས་སུ་དམ་དྲག་ཧ་ཅང་ཆེན་པོ་བྱ་དགོས་པའི་སྐོར་བཀོད་ཁྱབ་བཏང་འདུག་ཁ་སང་ལྷག་དཀར་ཉིན་མདོ་སྨད་འཛམ་ཐང་བར་མ་ཡུལ་ཚོར་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པའི་ཕྲུ་གུ་གསུམ་གྱི་སྐྱེས་མ་རིག་རྒྱུ་ལགས་ཀྱི་སྐུ་ཕུང་ཁ་སང་མཚན་མོ་ཆུ་ཚོད་11་ཙམ་ལ་ཇོ་ནང་འཛམ་ཐང་དགོན་པའི་ཉེ་འདབས་སུ་ཡོད་པའི་རི་ཟུར་གྱི་དུར་ཁྲོད་ཞིག་ཏུ་ཞུགས་འབུལ་གནང་བཞག་སྐུ་ཕུང་ཞུགས་འབུལ་གནང་ཡུལ་དེར་སྐྱ་སེར་ཕོ་མོ་5000་ཙམ་ཞིག་འདུ་འཛོམས་ཀྱིས་བོད་དོན་ཆེད་རང་སྲོག་བློས་བཏང་གནང་མཁན་རིག་རྒྱུ་ལགས་ལ་མྱ་ངན་གུས་འདུད་ཞུས་གནང་བ་དང་། མི་མང་ཚོས་ཐོ་རངས་ཆུ་ཚོད་3་པ་བར་འདས་པོའི་ཆེད་དུ་གསོལ་འདེབས་སྨོན་ལམ་གནང་ཆེད་ཞུས་འདུག་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱུང་ཁུངས་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། རིག་རྒྱུ་ལགས་དམ་པ་དེ་ཉིད་རྒྱུན་དུ་ནས་བོད་མིའི་ཆོད་སེམས་ཆེན་པོ་ཞིག་ཡིན་པ་མ་ཟད། སྐུ་ལུས་མེར་སྲེག་མ་བཏང་གོང་གི་ཉིན་གྲངས་འགའ་ཤས་རིང་ཉིན་མཚན་མེད་པར་ཁོང་གིས་ཕྱག་འཚལ་གནང་བཞག་བོད་ནང་སླར་ཡང་སྐྱེས་མ་ཞིག་གིས་རང་ལུས་མེར་སྲེག་བཏང་བར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་མྱ་ངན་ཞུ་སླད། ད་རིང་བཞུགས་སྒར་རྡ་རམ་ས་ལར་མར་མེ་ཁྲོམ་སྐོར་ཞིག་གནང་འདུག་དེ་དང་ཆབས་ཅིག་བུད་མེད་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཅིག་སྤེལ་གནང་བའི་ནང་། ཁ་སང་གི་མེར་སྲེག་དོན་རྐྱེན་དེ་ནི་རང་ལུས་མེ་རུ་སྒྲོན་མཁན་བོད་ཀྱི་བུད་མེད་ཨང་དྲུག་པ་དང་སྐྱེས་མ་གཉིས་པ་དེ་ཆགས་ཀྱི་ཡོད་པར་ངོས་འཛིན་གནང་འདུག་བུད་མེད་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་བོད་ནང་མེར་སྲེག་བཏང་ནས་རང་སྲོག་བློས་གཏོང་གནང་མཁན་ཚོས་བོད་ལ་རང་དབང་རང་བཙན་དགོས་པ་དང་། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་རེ་འདུན་ཁག་ལ་ཉན་འཇོག་བྱ་དགོས་རྒྱུའི་ནན་སྐུལ་གནང་འདུག་ལ། འཛམ་གླིང་རྒྱལ་ཁབ་ཁག་གིས་བོད་ནང་དྲག་གནོན་མཚམས་འཇོག་ཡོང་བའི་བར་འདུམ་རོགས་རམ་གནང་དགོས་རྒྱུ་དང་། བོད་དུ་གསར་འགོད་པ་འགྲོ་སྐྱོད་ཆོག་པ་ལ་སོགས་པའི་ཕྱོགས་ཡོངས་ནས་རྒྱ་གཞུང་གི་ཐོག་རྒྱལ་སྤྱི་ནས་གནོན་ཤུགས་བསྐྱོན་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་ན་ཝ་ནེ་ཐན་པི་ལེ་མཆོག་ལ་བོད་ནང་གི་དཀའ་རྙོག་ཡོད་སའི་ས་ཁུལ་ལ་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་སྐུ་ཉིད་ངེས་ཕེབས་དགོས་པའི་ཁར། ཞིབ་འཇུག་མི་སྣ་གཏོང་གནང་ཡོད་པའི་རེ་འདུན་ཡང་ཞུས་གནང་འདུག་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་སུ་ཇ་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཁག་ཅིག་གིས་བོད་ནང་བོད་མི་མང་པོས་རང་སྲོག་བློས་བཏང་གི་གནས་ཚུལ་ཡོང་བཞིན་པར་མྱ་ངན་དང་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད། ད་རིང་གཙུག་ལག་ཁང་མདུན་དུ་མགོ་བོའི་སྐྲ་བཞར་ནས་ཆུ་ཚོད་12་རིང་ཟས་བཅད་གནང་བ་དང་ཆབས་ཅིག་བོད་དོན་དང་འབྲེལ་བའི་པར་རིས་ཀྱི་འགྲེམས་སྟོན་ཞིག་ཀྱང་གནང་འདུག་པར་རིས་ཀྱི་འགྲེམས་སྟོན་ནང་མཉམ་ཞུགས་གནང་མཁན་ཚང་མ་བོད་ནས་ཕྱིས་སུ་འབྱོར་བའི་གཞོན་སྐྱེས་ཤ་སྟག་ཡིན་པ་དང་། ཁོང་ཚོའི་སེམས་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་སྡུག་སྦྱོང་དང་དྲག་གནོན་བྱེད་སྟངས་ཀྱི་ཚོར་སྣང་ཤུགས་ཆེན་པོ་ཡོད་པ་དེ་ཚོ་རི་མོའི་ལམ་ནས་ངོ་སྤྲོད་གནང་ཡོད་པ་རེད། གོང་ཞུས་ལས་འགུལ་དེ་བཞིན་སློབ་ཕྲུག་ཚོའི་དབྱར་ཁའི་གུང་གསེང་དང་སྟབས་བསྟུན་ཕྲུ་གུ་རང་ཉིད་ཀྱིས་དང་དུ་བླངས་ནས་འགོ་བརྩམས་པ་ཞིག་རེད་འདུག་དེ་དང་བཅས་ད་རིང་གི་གསར་འགྱུར་ཞུས་ཚར། རྣམ་པ་ཚོས་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་གོ།